བཀྲ་ཤིས་བདེ་ལེགས། དེ་རིང་འདི་ལ་ཡང་ངས་གློག་ཀླད་ཀྱི་འཆར་ངོས་འོ་དེ་བརྙན་ལེན་དགོས་ཀྱི་ཡོད་ན་ཨ་ནི་ལེན་སྟངས་ག་འདྲ་ལེན་དགོས་ཡོད་མེད་འོ་དེ་སྐོར་ལ་ཞུ་ཡ་ཡིན། ད་དང་པོ་དེ་ང་ཚོ་གི་མཉེན་ཆས་ག་རེ་བེད་སྤྱོད་བཏང་འདུག་ལྟ་དགོས་རེད། ཨ་ནི་བའི་ཏུ་ཁ་ཕྱེ། དེ་གི་ནང་འདི་གི་ནང་ལོགས་ལ་ཨིན་ཇི་གི་OBS བྲིས་ཤོག་ད་བྲིས་ནས་ནི་གཅིག་མནན་ཤོག་ར། དེ་གི་ནང་ལོགས་ནས་ཨ་ནི་འདི་རེད། གཉིས་པ་དེ། གཉིས་པ་དེའི་སྒང་ལ་གཅིག་མནན་བཞག་ཤོག་ད་འདི་OBS ཁོ་རང་ལས་ཁུངས། OBS བཟོ་མཁན་གྱི་ལས་ཁུངས་ཁོ་རང་ཚོ་གི་དྲ་རྒྱ་དེ་རེད། དེའི་ནང་ལོགས་ནས་ཨ་ནི་གློག་ཀླད་ཀུ་ཤུ་རྟགས་ཅན་ཡིན་ན་དེའི་སྒང་ལ་ནས་འདུག་སེ་བྱེད། ད་ཨ་ནི་ལི་ནག་སི་ཡིན་ན་འདིའི་སྒང་ལ་ནས། ཀུ་ཤུ་ཡིན་ན་འདིའི་སྒང་ལ་ནས། ཝིན་ཌོ་སྒེའུ་ཁུང་རྟགས་ཅན་ཡིན་ན་འདིའི་སྒང་ལ་ནས། ད་ངས་འདི་སྒེའུ་ཁུང་རྟགས་ཅན་ཡིན། བྱས་ཙང་ངས་སྒེའུ་ཁུང་རྟགས་ཅན་གྱི་དང་པོ་དེ་གསར་ཤོས་དེ་ཨ་ནི་ཕབ་ལེན་བྱས་བཞག་གི་ཡིན། འོ་འདུག་སེ་སླེབས་སོང་། འོ་འདུག་དེ་སླེབས་སོང་། དེ་ནས་དེའི་སྒང་ནས་保存ཟེར་དེའི་སྒང་ལ་ནས། འདི་བྱས་ཤག་ད་ནི་ཁོ་རང་ཕབ་ལེན་བྱས་བཞག་གི་རེད། ཕབ་ལེན་བྱས་ཚར་བའི་རྗེས་ལ་ནི། ད་ང་ཚོ་གི་ནང་འཇུག་བྱེད་དགོས་ཀྱི་ཡོད་རེད་བ། ནང་འཇུག་བྱེད་དུས་ཙམ་པ་ནི། དེ་མར་འཐེན། སོ་སོ་གི་གློག་ཀླད་ཀྱི་འཆར་ངོས་ད་ལྟ་གི་ཕབ་ལེན་བྱེད་ས་དེ་ཁ་ཕྱེ། ད་ལྟ་ཡིན་ན་ངའི་འཆར་ངོས་སྒང་ལ་བཞག་འདུག་བ། དེའི་སྒང་ལ་གཉིས་རྡེབ་བྱས་ཤིག་དང་། ཐེངས་མ་གཉིས་མནན་ཤིག་དང་། དེ་ནས་རྗེས་མ་དེ་ནས། དེ་ནས་རྗེས་མ། དེ་ནས་ནང་འཇུག་བྱེད་ལ་དེ་ནས། དེ་ནས་ནང་འཇུག་བྱས་ཚར་རེད།